ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ད་ཏག་ཏག་ཨི་རན་ནང་དམག་འཁྲུག་འགྲོ་བཞིན་པ་འདི་དང་འབྲེལ་བའི་ཐོག་ནས་ཁོ་རང་གི་ཡོངས་གྲགས་ཀྱི་བསྒྲགས་གཏམ་དེ་འདྲའི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྤེལ་བ་དང་མཉམ་དུ། ཨི་རན་ལ་ཨ་ནི་ཤ་ནན་གྱི་ཐོག་ནས་ཨ་ནི་ཅི་ཟེར་གི་རེད་པ། ད་ཉེན་བརྡ་དྲག་མོ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིང་གི་གནས་ཚུལ་འདི་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་30ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཡོངས་ཁྱབ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་གཅིག་སྤེལ་ཡོད་པ་དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཡིན་ན་གཙོ་བོ་ད་ལྟ་ཁོ་རང་གཉིས་བར་གྱི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ཞི་འགྲིག་དང་དེ་བཞིན་གྱི་ཨ་ནི་ཅིག་དེ་མ་ཡོང་པ་ཡིན་ན་ཉེན་བརྡ་ཆེན་པོ་གཏོང་ཟེར་གི་རེད་པ། གང་ལྟར་དེ་འདྲ་དང་འབྲེལ་བ་ཡོད་ཚུལ་ཅིག་རེད་འདུག་ད་བསྒྲགས་གཏམ་འདི་ནང་ལོགས་གཙོ་བོ་ཅི་བཀོད་འདུག་ཟེར་ཙམ་པ། ད་ད་ལྟ་གི་ཁོ་གཉིས་བར་གྱི་ཞི་འགྲིག་དེ་འདྲ་ཡིན་ན་ད་ཧ་གསར་པ་ཅིག་དང་དཔེ་གནས་ལུགས་རྒྱུ་མཚན་ལྡན་པ་ཡིན་པ་མ་ཟད་པའི་གི་ཨ་ནི་ཅིག་ད་ལྟ་གི་གྲོས་མོལ་དེ་འདྲ་ཡིན་ན་ཧ་ཅང་གི་ཡག་པོ་འགྲོ་གི་ཡོད་ཚུལ། ཁོ་རང་གིས་དེ་འདྲ་བཀོད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ན་ད་དེ་ལ་ཅི་ཟེར་གི་རེད་པ། ཨི་རན་གི་ཡིན་ན་ད་དམིགས་བསལ་གྱི་ངོས་ལེན་དེ་འདྲ་བྱེད་གི་མེད་པ། ཁོ་རང་ཚོ་གི་ཅིག་གྲོས་མོལ་བྱེད་གི་ཡོད། ཡིན་པ་ཡིན་ན་ད་ཡིག་ཐོག་ནས་ཀྱི་འབྲེལ་བ་ཡོད་པ་འདྲ་དེ་ཅིག་གསལ་པོ་འདྲ་ཅིག་ཆགས་ཡོད་མེད་འགྲོ་བསམ་བསམ་གི་དེ་འདྲ་གི་གནས་ཚུལ་དྲང་མོ་ཐོན་བསྡད་ལེ་རེད། དེ་ཡིན་ཙམ་པ་ད་ལྟ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ཐད་ཀར་གི་ཟེར་ན་རེད། ད་ཁོ་གཉིས་བར་དུ་གྲོས་མོལ་རེད། ད་ཡི་གེ་གི་ཐོག་ནས་ཕར་ཚུར་འབྲེལ་བ་ཅིག་མ་ཡིན་པ་རྦད་དེ་མི་དང་མི་སྐད་ཆ་བཤད་པའི་གི་རྣམ་པ་དེ་འདྲ་གི་ཐོག་ནས་ཞེ་པོ་ཡག་པོ་འགྲོ་གི་ཡོད་ཚུལ་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཁོ་གི་གནས་ཚུལ་དཀོན་མཆོག་དེ་ཅི་རེད་ཟེར་ཙམ་པ། ད་དེ་འདྲ་གི་ཡག་པོ་འགྲོ་གི་ཡོད་པ་ཡིན་དུས་ཨ་ནི་ཅིག་ད་ཁོ་གཉིས་བར་གྱི་གྲོས་མཐུན་འདི་གང་མགྱོགས་ཅི་མགྱོགས་ཀྱི་དུས་ཚོད་ཐུང་ཐུང་ནང་ལོགས་ལ་མ་བྱུང་བ་ཡིན་ན། དེ་ནས་ད་དེ་ལ་དཔག་པའི་གི་ཨ་མི་རི་ཀ་གི་ད་དྲག་རྒོལ་ཆེན་པོ་བྱེད་རྒྱུ་ཟེར་གི་རེད་པ། ཐེ་ཚོམ་མེད་པའི་གི་དེ་འདྲ་གི་གནས་ཚུལ་སྤེལ་ཤག་ད་ཁོ་རང་གི་སྔོན་མ་ཉི་མ་10སྤྲད་རྒྱུ་དེ་ད་ཕྱི་ཟླ་4པའི་གི་ཚེས་པ་6བར་དུ་ཡིན་བསམ་ཤག་ད་དེ་མ་རྫོགས་པའི་སྔོན་ལ་ཁོ་རང་གི་ད་གསར་ཤོས་དེ་དང་འབྲེལ་བའི་གི་ཉེན་བརྡ་ཟེར་གི་རེད་པ། ཐ་ཚིག་འདྲ་མ་སོང་ལ་བསྒྲགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་ཁོ་རང་གི་བཤད་སྲོལ་བྱས་པ་ཡིན་ན་དུས་ཚོད་འདི་གི་སྔོན་ལ། ད་དུས་ཚོད་ཐུང་ཐུང་ཟེར་ཡོང་དུས་ཙམ་པ་ད་དེ་གི་སྔོན་ལ་རེད་བསྡད་པ་གི་བཤད་དགོས་ལེ་མ་རེད། དེ་སྔོན་ཁོ་རང་གི་ད་ཉི་མ་10ཐོལ་པ་སྤྲད་མིན་དེ་ནང་མ་བྱུང་ན་བྱེད་གི་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་མ་བྱུང་བ་ཡིན་ན། དུས་ཚོད་ཐུང་ཐུང་འདི་ནང་ལོགས་གྲོས་མཐུན་དེ་འདྲ་མ་བྱུང་བ་ཡིན་ན་ཨི་རན་གི་ད་ལྟ་ཁོ་བཤད་རྒྱུ་དེ་འདྲ་ཡིན་ན་གྲོས་མཐུན་ཧ་ཅང་ཡག་པོ་འགྲོ་བཞིན་པ་དང་གཅིག་ཁོ་རང་ཚོ་གི་ད་མངོན་འདོད་ཡང་ན་ཆ་རྐྱེན་དེ་ཚོ་ལེན་རྒྱུ་ཡག་པོ་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་འདུག་དེ་ཡིན་དུས་ཙམ་པ་ད་དུས་ཚོད་ཐུང་ཐུང་དེ་འདྲ་ཅིག་ནང་ལོགས་ནས་གྲོས་མཐུན་དེ་མ་བྱུང་བ་ཡིན་ན་དེ་ནི་ཨ་མི་རི་ཀ་གིས་དྲག་རྒོལ་བྱེད་རྒྱུ་དེ། ད་ཨི་རན་ནང་ལོགས་ལ་ཡོད་པའི་གི་ནུས་ཤུགས་ཀྱི་ལྟེ་གནས། དེ་ཚོ་ལྟེ་གནས་གལ་ཆེན་ཚང་མར་དྲག་རྒོལ་བྱེད་རྒྱུ་དང་མཉམ་དུ། ད་གནད་འགག་ཆེ་ཤོས་ཀྱི་སྣུམ་གྱི་ལྟེ་གནས་ཡོད་བསྡད་ས་གཙོ་བོ་གཅིག་དེ་ཡིན་ན་ད་ཁཱརག་ཨའི་ལན་ཌི་འདི་ཡིན་དུས་གླིང་ཕྲན་འདི་ནང་ལོགས་ལ་ཡོད་པའི་གི་ད་དེ་སྔོན་ཁོ་རང་ཚོ་གི་དྲག་རྒོལ་བྱས་ནས་ཆེད་དུ་ཨ་ནི་གི་སྣུམ་གྱི་ལྟེ་གནས་དེ་ཚོ་ལ་དྲག་རྒོལ་བྱེད་གི་མིན་ཟེར་ནས་བྱས་མེད་ཟེར་ནས་དེ་བཤད་བསྡད་གི་ཡོད་རེད་བ། དེ་ཡིན་ཙམ་པ་ཆེད་དུ་དྲག་རྒོལ་མ་བྱས་པ་གི་དེ་སྔོན་ཨ་ནི་སྣུམ་གྱི་ལྟེ་གནས་དེ་ཚོ་ཁཱརག་གླིང་ཕྲན་གྱི་ཐོག་ལ་ཡོད་པའི་ཡོངས་རྫོགས་དེ་ཡོངས་སུ་རྩ་མེད་གཏོང་ཡ་ཡིན་ཟེར་ནས་ཁོ་རང་གིས་ད་ཅི་ཟེར་གི་རེད། ཁོ་ཅིག་མཐའ་མའི་གི་ཐ་ཚིག་ཉེན་བརྡ་ཆེན་པོ་དེ་འདྲ་བཏང་ཡོད་པ་དང་མཉམ་དུ་ཨ་ནི་ད་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལོ་ཡ་འདིའི་ཚོང་འབྲེལ་རང་གི་ཆེད་དུ་ངེས་པར་དུ་སྒོ་ཕྱེ་དགོས་ཡོད་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་བཀོད་ཡོད་པའི་གི་དེ་འདྲ་གནས་སྟངས་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅི་ཟེར་གི་རེད་གོ། ད་ལོ་ངོ་47ཙམ་གྱི་རིང་ལ་རྦད་དེ་ད་ཨི་རན་གྱི་ད་ལྟ་གི་སྲིད་གཞུང་དེ་འདྲ་ཡིན་ན་དྲག་ཤོས་པ་ཟེར་ལབ་བསྡད་གི་མི་འདུག་དེ་ཡིན་དུས་ཙམ་པ་ད་འདིའི་གི་འདི་འདྲ་བྱས་པའི་གི་གནས་ཚུལ་ཡིན་དུས་ད་དེའི་ད་ལྟ་གི་མཇུག་སྒྲིལ་ཡ་དེ་འདྲ་གི་གནས་ཚུལ་སླེབས་གི་ཡོད་ཚུལ། ཨ་ནི་ད་ལྟ་གི་གནས་བབ་འདི་འདྲ་གི་འོག་ནས་ཁོ་རང་ཚོ་གྲོས་མོལ་འདི་བརྒྱུད་ནས་ཨ་ནི་དམག་འཁྲུག་འདི་ད་སེལ་རྒྱུ་ལ་ད་ཧ་ཅང་གི་ཐག་ཉེ་བོ་ཡོད་ཚུལ། ཡིན་པ་ཡིན་ནའི་གལ་སྲིད་དེ་གི་ད་ཐག་ཉེ་བོ་འདི་འདྲ་གི་ཐོག་ནས་ཀྱི་ཨི་རན་གི་བསམ་བློ་འདྲ་མི་འདྲ་གཏོང་ནས་ད་མོས་མཐུན་མ་བྱས་པའི་གི་གནས་ཚུལ་བྱུང་བ་ཡིན་ན་དེ་ནི་གོང་ཞུས་ད་ལྟོ་གོས་གྲང་མོ་དེ་འདྲ་བྱེད་རྒྱུ་ཡིན་པའི་གི་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ན་ད་དེ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་ཡང་ན་ཨ་རི་གི་ཞིབ་འཇུག་གི་ངོས་གཅིག་རེད། ངོས་ཕར་ཕྱོགས་དེ་ཨི་རན་ཡིན་ན་ད་དེ་འདྲ་གི་ངོས་ལེན་རྩ་བ་ཉིད་ནས་མེད་པ། ལྷག་པར་དུ་ཧོར་མུ་ཛི་ལོ་ཡ་དེ་ཚོ་ལ་མོས་མཐུན་མེད་པ། ཁོ་རང་ཚོ་གི་དེ་ལས་ ལྡོག་སྟེ་ད་དེ་ཚོ་ཡིན་ན་ཨ་རི་གིས་བཏོན་པའི་གི་དོན་ཚན་15་ལ་ཚུད་བསྡད་པའི་བཤད་བསྡད་གི་མི་འདུག་དེ་སྔོན་མ་ནས་ད་ཨི་རན་གྱིས་ཁས་ལེན་མ་བྱས་པ་ཚར་ཚར་རེད། ཁོ་རང་ཚོ་དེ་ལས་ལྡོག་སྟེ་ཆ་རྐྱེན་ལྔ་ཕར་བཏོན། ཆ་རྐྱེན་དེ་ཚོ་བསྡུ་བ་ཡིན་ན་དེ་ནི་འགལ་ཟླ་རང་བཞིན་གྱི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་གནད་དོན་ཅི་ཆགས་ཡོད་ཟེར་ཙམ་པ་རྙོག་དྲ་ཧ་ཅང་ཆེ་བ་དེ་དོན་ངོ་མ་ཁོ་གཉིས་བར་དུ་ལ་ད་གནས་ཚུལ་དེ་གང་འདྲ་འདྲ་ཅིག་འགྲོ་གི་ཡོད་ཟེར་གྱི་དེ། ད་ཕལ་ཆེར་ལབ་མི་ཐུབ་ཡག་གི་གནས་སྟངས། ད་གནས་ཚུལ་མང་པོ་འཛམ་གླིང་གི་ས་ཁང་མང་པོ་ནང་ལ་གནས་ཚུལ་སྤེལ་བསྡད་དེ་ཚོ་ཡིན་ན། ད་གཅིག་གཅིག་ག་རེ་སྤེལ་གི་འདུག་ཟེར་ཡ་དེའི་མང་ཆེ་བ་ཞིག་བརྒྱུད་ནས་རེད་མ་གཏོགས་པའི་གི་ད་གནས་ཚུལ་ཁུངས་ལྡན་ཞིབ་ཕྲ་འདི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་ཧ་ལས་པ་གི་ད་མེད་པ། གནས་ཚུལ་དེ་ཚོ་འགལ་ཟླ་རང་བཞིན་ཅན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙང་པ་ད་ད་རེས་ཌོ་ནལ་ཊམ་ཕུ་གིས་ཨ་ནི་ཅིག་ཡོངས་ཁྱབ་ཀྱི་བསྒྲགས་གཏམ་སྤེལ་གྱི་དེ་འདྲ་ཡིན་ན། ད་གཅིག་དེ་ཁོ་གིས་ཨི་རན་ལ་དྲན་གསོ་བྱེད་ཡག་གི་ཆེད་དུ་སྔོན་མ་ཉི་མ་10་སྤྲད་པའི་གི་འདི་གི་མཐའ་མའི་གི་ཐ་ཚིག་དེ་ནས་གཉིས་པ་དེ་འདྲ་ཡིན་ན་ད་ད་ལྟ་གི་གནས་བབ་ཀྱི་གྲོས་མོལ་དེ་ཡག་པོ་འགྲོ་གི་ཡོད་ཚུལ་གྱི་འཛམ་གླིང་ལ་ཤེས་རྟོགས་ཡོང་ཆེད་དུ་ཟེར་གི་རེད་བ། གང་ལྟར་དེ་འདྲའི་སྤེལ་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་འདུག་འདུག་ཡིན་པ་ཡིན་ནི་ད་དེ་ལ་མ་ལྟོས་པ་ད་ལྟ་གི་དམག་འཁྲུག་གི་གནས་བབ་དང་ཨི་རན་གྱི་ཅིག་ལངས་ཕྱོགས་འཛིན་བསྡད་པའི་གི་གནས་ཚུལ་དེ་ཚོ་ལ་བལྟ་བ་ཡིན་ན། ད་དེ་ཡིས་ཅིག་ཡོང་རྒྱུ་མེད་པ་འདྲ་ཅིག་ཨ་རི་གིས་ཅིག་ཆ་རྐྱེན་བཏོན་པ་དང་རང་བཞིན་གྱི་འགལ་ཟླ་ཅིག་རེད་ནི་དུས། དམག་འཁྲུག་འདི་ཇེ་ངན་དང་ཇེ་སྡུག་ཅིག་མ་གཏོགས་པའི་གི་འགྲོ་མི་ཐུབ་ཡ། ད་འགྲོ་མི་ཐུབ་ཡ་ཟེར་ཡོང་དུས་ཙམ་པ་ཨི་རན་གྱི་ད་ཅིག་ལངས་ཕྱོགས་དང་ཁོ་རང་ཚོ་གི་ལྟ་ཚུལ་ཐོན་བསྡད་པ་བསམ་གྱི་ཁ་ལ་བལྟ་བ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་གི་འདོད་པ་ཡང་ན་ཆ་རྐྱེན་བཏོན་པ་དེ་ཚོ་ཁས་མི་ལེན་པའི་རྣམ་པ་ཅིག་ཐོན་བསྡད་མི་འདུག་ད་དེ་ཐོན་ཡོང་ན་ཨ་མི་རི་ཀ་གིས་དེ་མ་རེད་ན། དེ་ནས་དྲག་རྒོལ་བྱེད་ཀྱི། ད་དྲག་རྒོལ་བྱས་པ་ཡིན་ན་དེ་ནས་ད་དམག་འཁྲུག་འདི་རྒྱ་སྐྱེད་ཧ་ལས་པ་གི་ཆེ་ཆེ་འགྲོ་རྒྱུ། བཤད་མི་དགོས་རྒྱུ། ད་དེ་འདྲ་གི་གནས་ཚུལ་ཅིག་རེད་ནི་ལས་མི་རེད། དེ་ཅིག་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་གནས་ཚུལ་གཞན་པ་ཅིག་ཅི་ཐོན་གི་ཡོད་རེད་ཟེར་ཙམ་པ། ད་ད་ལྟ་ཨ་རི་གིས་བཤད་བསྡད་རྒྱུ་དེ། གྲོས་མཐུན་འོང་རྒྱུ་བཤད་བསྡད་གི་འདུག་བ། ད་ལྟ་གི་སྲིད་གཞུང་དེ་འདྲ་གྲོས་མཐུན་འོང་རྒྱུ། ད་དངོས་གནས་བྱས་ན་གྲོས་མོལ་ཟེར་ཡོང་དུས་ཙམ་པ་ཕྱོགས་གཉིས་ཀ་ནས་འཛོམས་ནས་ཕར་ཚུར་སྐད་ཆ་བཤད་ནས་དེ་ནས་ཡར་ཅི་ཟེར་གི་རེད་གོ། ཡར་སྣེན་དགོས་རྒྱུ་དང་མར་འཐེན་དགོས་རྒྱུ་ཟེར་ཡ་ཅིག་རེད་བ། ག་རེ་ཡོད་མེད་ཕྱོགས་གཉིས་ཀ་ནས་བལྟས་ནས་ཕར་ཚུར་བསམ་ཤེས་ཀྱི་ཐོག་ནས་ནི་མཐའ་མའི་གི་ཐག་གཅོད་བྱེད་རྒྱུ་ཅིག་གནས་སྟངས་ཅིག་ཡོད་རེད་བ། ཡིན་པས་ནི་ད་ལྟ་ཨ་རི་གིས་བཤད་བསྡད་རྒྱུ་དང་ཨི་རན་གྱིས་ཆ་རྐྱེན་བཏོན་བསྡད་པ་དེ་ཚོ་ཡིན་ན་ཕྱོགས་གཅིག་འདྲ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་གཞན་པ། ད་དེ་ལ་གྲོས་བསྡུར་བྱེད་རྒྱུ་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་དེ་དེའི་རང་བཞིན་གྱི་ཕྱོགས་གཅིག་གི་ད་གནད་དོན་ཟེར་ཡ་ཅིག་རེད་བ། དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པའི་དེ་འདྲ་ཅིག་རེད་ན་རེད། དེ་ཡིན་ཙམ་པ་ད་དེ་འདྲ་གོ་ནས་ཁོ་གྲོས་མོལ་བྱེད་ཐབས་བྱས་ནས་གྲོས་མོལ་བྱེད་ཐབས་བྱས་ནས་ཨ་ནི་ཁོ་རང་ཚོ་གི་ཆ་རྐྱེན་དེ་ཚོ་ཁས་བླངས་པ་ཡིན་ན་ཨ་མི་རི་ཀ་གིས་བཏོན་པ་ནང་བཞིན་དེ་ནས་དམག་འཁྲུག་དེ་མཇུག་སྒྲིལ་རྒྱུ། མཚམས་བཞག་རྒྱུ། དེ་འདྲ་ཟེར་ནས་བཤད་ཡོང་དུས། ད་དེ་བཤད་ཡོང་དུས་དེ་ནས་ཁོ་རང་ཚོ་གི་སྔོན་མ་ནས་ཅིག་བཤད་བསྡད་པའི་གི་ཨི་རན་གྱི་སྲིད་གཞུང་ད་ལྟ་གི་སྲིད་གཞུང་འདི་རྩ་མེད་བཟོ་རྒྱུ་དང་འགྱུར་བ་གཏོང་རྒྱུ་ཟེར་དེ་བཤད་ཡོང་གི་ཡོད་རེད་བ། ད་དེའི་ཨ་ནི་ཅིག་སྐད་ཆ་དེ་ད་སླེབས་ཀྱི་མེད་པ། ད་དེ་འདྲ་གི་ཡང་ཁ་ཕྱོགས་གསར་པ་འདྲ་ཅིག་འགྱུར་འགྲོ་གི་ཡོད་པ་ཟེར་གི་རེད་བ། གནད་དོན་དེ་འདྲ་ཅིག་འགལ་ཟླ་ཅན་གྱི་ཆགས་བསྡད་པའི་གི་འདི་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།